ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་གི་འཐུས་མི་རྒྱས་འཛོམས་ཀྱི་གསན་ཞིབ་ལྷན་ཚོགས་འདིའི་མདུན་དུ། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཨེ་མི་ཁ་ནི་བྷ་རེད་ཀྱིས་ཁྲིམས་ལུགས་ཀྱི་ཐོག་ལ་ཁོ་རང་གི་ལྟ་གྲུབ་འདི་དག་གསལ་བཤད་གནང་ཡོད་པ་རེད། Courts are not designed to ཁྲིམས་ཁང་འདི་ཚོ་ནི་ཨ་མི་རི་ཀའི་མང་ཚོགས་ཀྱི་འཚོ་བའི་ནང་ལ་དཀའ་རྙོག་ཚང་མ་སེལ་རྒྱུའམ་ཡང་ན་ནོར་འཁྲུལ་ཚང་མ་ཡོ་བསྲང་བྱེད་རྒྱུའི་ཆེད་དུ་མ་རེད། སྲིད་གཞུང་གི་སྲིད་བྱུས་ཐག་གཅོད་དང་ཁྲིམས་གཅོད་ལ་དཔྱད་ཞིབ་བྱ་རྒྱུ་འདི་ནི་ཨ་མི་རི་ཀའི་མི་མང་གིས་འོས་འདེམས་བྱས་པ་དང་མི་མང་གི་ཆེད་དུ་འགན་འཁྲི་ཡོད་པའི་སྲིད་དོན་གྱི་ཡན་ལག་སྡེ་ཚན་དེ་དག་གིས་གནང་དགོས་ཀྱི་རེད། དེ་འདྲ་ཡིན་ཙང་མི་མང་གིས་ཁྲིམས་ཁང་ལ་རེ་ལྟོས་བྱེད་རྒྱུ་ཡོད་མ་རེད་ལ། ཁྲིམས་ཁང་གིས་ཀྱང་དེ་ལྟར་བྱེད་རྒྱུ་ཡོད་མ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རུཐ་བྷེ་ཌར་གིན་སི་བྷག་འདས་གྲོངས་སོང་བའི་རྗེས་སུ་ཁོང་གི་གོ་གནས་དེ་ཁ་སྐོང་གནང་རྒྱུར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་འོས་མི་ལྕམ་ཨེ་མི་ཁ་ནི་བྷ་རེད་རིང་མིན་ཕྱི་ཟླ་11པའི་ཚེས་3གྱི་སྲིད་འཛིན་འོས་བསྡུ་འདིའི་སྔོན་དུ་བསྐོ་གཞག་གནང་རྒྱུར། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་ལ་འཐུས་མི་གྲངས་མང་གི་ཁེ་ཕན་ཡོད་པ་ཞིག་ཡིན་ཀྱང་། དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་དང་ད་ལྟ་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་འདིའི་འཐུས་མི་ཡིན་པ་ལྕམ་ཁ་མ་ལ་ཧེ་རིས་ཀྱིས། ཁྲིམས་དཔོན་གསར་པའི་འོས་མི་བསྐོ་གཞག་བྱ་རྒྱུ་འདི་ནི་ཨ་མི་རི་ཀའི་འོས་འཕེན་མང་ཚོགས་ཀྱི་རེ་འདུན་མཚོན་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། A clear majority of Americans ཨ་མི་རི་ཀའི་མི་མང་ཕལ་ཆེ་བས་འོས་བསྡུའི་ནང་ལ་རྒྱལ་ཁ་སུ་ལ་ཐོབ་ཀྱང་དེ་ཡིས་ཁྲིམས་དཔོན་གསར་པ་བསྐོ་གཞག་བྱ་རྒྱུ་འདི་ལ་འདོད་མོས་བྱེད་ཀྱི་ཡོད་རེད། ཉེ་ཆར་ཉི་མ་10ཙམ་གྱི་སྔོན་དུ་ཁྲིམས་ཞིབ་ཚོགས་ཆུང་འདིའི་འཐུས་མི་ཡིན་པ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་ལ་ཁོ་རོ་ན་བྷ་རེས་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གནས་ཚུལ་བྱུང་བའི་རྗེས་སུ་ཡང་ད་རེས་གྲོས་ཚོགས་གོང་མས་གསན་ཞིབ་ལྷན་ཚོགས་དེ་སྐོང་ཚོགས་གནང་གི་ཡོད་པ་རེད། ཁྲིམས་ཞིབ་ཚོགས་ཆུང་གི་ཚོགས་གཙོ་ལིན་སེ་གྷི་རེ་ཧམ་གྱིས་འདིའི་སྐོར་ལ་གསུངས་གསལ། There's nothing ཁྲིམས་དཔོན་བསྐོ་གཞག་གི་བརྒྱུད་རིམ་འདི་ནི་རྩ་ཁྲིམས་ཀྱི་དགོངས་དོན་དང་འགལ་ཡོད་མ་རེད། བུད་མེད་རླབས་ཆེན་ཞིག་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་འདིའི་རྗེས་སུ་ང་ཚོས་བུད་མེད་རླབས་ཆེན་གཞན་ཞིག་བསྐོ་གཞག་བྱ་རྒྱུ་ཡིན། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་མི་ཁ་ནིར་བསྐོ་གཞག་གནང་རྒྱུར་བྲེལ་ཟིང་གནང་དགོས་དོན་ལ་རྒྱུ་མཚན་གཉིས་ཡོད་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཌིག་ཌོར་བིན་གྱིས་གསུངས་གསལ། President Trump has made it clear he སྲིད་འཛིན་ཊམ་གྱིས་ཟླ་བ་རྗེས་མའི་འོས་བསྡུ་འདིའི་ནང་ལ་ཁྲིམས་ཐོག་ནས་རྩོད་རྙོག་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་སྟེ། སྲིད་འཛིན་འོས་བསྡུའི་སྔོན་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་གནང་རྒྱུ་ཡིན་ཞེས་ཁ་གསལ་ནན་བརྗོད་གནང་ཟིན་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་འོས་འཕེན་མང་ཚོགས་ཀྱི་ཐག་གཅོད་ལ་མ་ཡིན་པར། ཆེས་མཐོའི་ཁྲིམས་ཁང་གི་ནང་ལ་རྙིང་ཞེན་ཤོག་ཁག་ལ་ཁྲིམས་དཔོན་དྲུག་དང་གསུམ་གྱི་ཁྱད་པར་གྱི་ཁེ་ཕན་ཐོག་ནས་ཐག་གཅོད་བྱེད་རྒྱུ་འདི་ལ་མོས་མཐུན་ཡོད་ཅེས་གསུངས་པ་རེད། Majority Supreme Court rather than by the votes of the American people. དེ་བཞིན་འདི་ལོའི་སྲིད་འཛིན་འོས་བསྡུ་འདིའི་གཟའ་འཁོར་གཅིག་གི་སྔོན་དུ་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གཞུང་གིས་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་འདིའི་ཐོག་ལ་ཁྲིམས་ཞིབ་གལ་ཆེན་ཞིག་གནང་རྒྱུ་ཡིན་པ་རེད། འདིའི་སྐོར་ལ་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ཁེ་སི་བུ་རེད་ཀྱིས་གསུངས་གསལ། The Trump administration སྲིད་འཛིན་ཊམ་གཞུང་གིས་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་འདི་རྩ་ཁྲིམས་དང་ཕྱོགས་འགལ་ཡིན་པའི་རྩོད་གླེང་གནང་ནས། ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཕྲོད་བསྟེན་ལྟ་སྐྱོང་གི་ཁེ་ཕན་འགན་སྲུང་ཡོད་པ་འདི་ཕྱིར་བསྡུ་གནང་ཐབས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ལྕམ་ཨེ་མི་ཁ་ནི་བྷ་རེད་གནད་དོན་གལ་ཆེན་འདིའི་ཐོག་ལ་ཐག་གཅོད་གནང་མཁན་ཞིག་ཆགས་ཀྱི་ཡོད་རེད། དེར་བརྟེན་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཁ་ནི་བྷ་རེད་ཀྱིས་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་གི་གནད་དོན་འདིའི་ཐོག་ལ་ཁོང་རང་སྒེར་གྱི་ལངས་ཕྱོགས་ཇི་ཡིན་དང་དྲི་རྩད་གནང་གི་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའེ་ཨན་ཧྥན་སན་གྱིས་གསུངས་གསལ། Healthcare ཁྲིམས་དཔོན་གྱི་འོས་གཞི་འདིའི་ཐོག་ནས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཕྲོད་བསྟེན་འགན་སྲུང་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་རེད། དེ་ལྟར་ན་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཨེ་མི་ཁ་ནི་བྷ་རེད་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ལ་དད་གུས་ཅན་ཞིག་ཡིན་པ་འདིའི་སྐོར་ལ་དོགས་འདྲི་བྱས་ན་འགྲིག་མིན་གྱི་ཉེན་བརྡ་ཞིག་བཏང་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ཁོང་རང་ཉིད་ཀྱང་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ནས་ཡིན་པ་དང་། ཁོང་གིས་ལྕམ་ཨེ་མི་ཁ་ནི་བྷ་རེད་ཀྱི་ཆོས་ལུགས་ཀྱི་སྐོར་ལ་དྲི་ཞིབ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། No, her faith should not be considered. ཁོང་གི་ཆོས་དད་ཀྱི་སྐོར་ལ་བསམ་ཞིབ་བྱེད་དགོས་དོན་ཡོད་མ་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་གིས་རིང་མིན་ཕྱི་ཟླ་10པའི་ཚེས་22ཀྱི་གོང་ལ་ལྕམ་ཨེ་མི་ཁ་ནི་བྷ་རེད་ཀྱི་འོས་གཞི་འདི་ལ་མང་མོས་ཐག་གཅོད་གནང་རྒྱུར་གཏན་འཁེལ་ཡོད་པའི་རྐྱེན་གྱིས། སྲིད་འཛིན་འོས་བསྡུའི་གཟའ་འཁོར་གཅིག་གི་སྔོན་དུ་ཕྱི་ཟླ་10པའི་ཚེས་26གི་ཉིན་མོ་གྲོས་ཚོགས་གོང་མའི་འཐུས་མི་རྒྱས་འཛོམས་ཀྱིས་ཁྲིམས་དཔོན་གསར་པའི་འོས་གཞི་འདིའི་ཐོག་ལ་འོས་བསྡུ་ཞིག་གནང་དགོས་ཆགས་སྲིད་པ་རེད།